བསྟན་འཛིན་ཡར་འཕེལ་ཞུ་ཡོད། ང་སྤོན་ཊ་ས་གནས་གཞོན་ནུ་ཚོགས་མི་ཅིག་ཡིན། ཨ་ནི་ད་ལན་སྤྱི་ཟླ་7་པའི་ཚེས་2་ལ་ནི་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་དུས་ད་སོ་སོའི་སེམས་ནང་ལོགས་ལ་ག་ལབ་རེད། ད་སེམས་པ་ག་རེ་འདོད་པ་མ་ཁེངས་པའི་སེམས་པ་ད་སྐྱོ་བོ་རུ་བྱུང་སོང་། ཨ་ནི་འདི་ང་ལ་དཔའ་བོ་བློ་དགའ་རང་བཙན་གྱི་ད་བརྙན་ཐུང་རེད། ཨ་ནི་དེ་བ་ལས་འགུལ་མང་པོ་སྤེལ་དུས་སེམས་པའི་ནང་ལོགས་ད་སེམས་པ་མ་བཟོད་ཅིག་ད་ལན་ཨ་ནི་ང་ཚོ་སྤོན་ཊ་ས་གནས་གཞོན་ནུ་གི་རྐང་འཁོར་སྐོར་སྐྱོད་ཅིག་ཡོད་ཟེར་དུས་ཨ་ནི་སོ་སོ་རང་མཉམ་ཞུགས་བྱེད་ཀྱི་འདོད་པ་ཤུགས་ཆེན་པོ་ཅིག་སླེབས་སོང་འདོད་པ་ལ། ད་སྤྱི་བཏང་ནས་དཔའ་བོ་བློ་དགའ་རང་བཙན་ཁ་ཆེམས་ནང་ལས་འགུལ་གང་མང་མང་སྤེལ་རོགས་ཞེས་གསུངས་འདུག་ཨ་ནི་ད་ང་ཚོས་སོ་སོ་ཡི་ད་ས་གནས་ནས་རེད། དབུས་ནས་རེད། གཞོན་ནུའི་ཐོག་ནས་ས་གནས་ཀྱི་གཞོན་ནུའི་ཐོག་ནས་ལས་འགུལ་ག་རེ་སྤེལ་བར་བྱས་སོ་སོ་འདི་སྒང་ལ་མཉམ་ཞུགས་བྱེད་ཀྱི་འདོད་པ་ཤུགས་ཆེན་པོ་འགྲོ་གི་ཡོད། ཨ་ནི་ལམ་ཁ་དཀའ་ངལ་ད་ཆུ་ཚོད་སེམས་པ་དང་པོ་རེད། ད་རྡ་རམ་ས་ལ་རེད། རི་གཅིག་སྒང་ལ་འཛེགས་ཡོང་དུས་ད་ལམ་ཁ་དཀའ་ངལ་འཕྲད་ཡིན་པ་ད་སོ་སོ་དང་པོ་ན་ནི་ད་དཀའ་ངལ་འཕྲད་ཀྱི་རེད་བསམ་སོང་། འདི་ད་དཀའ་ངལ་དང་མ་འཛེམས་པའི་ཐོག་ནས་སོ་སོ་ད་ལམ་ཁ་དཀའ་ངལ་ག་འདྲས་འཕྲད་པར་བྱས་ནས་སོ་སོ་འདི་ག་རང་ག་ལ་ད་མུ་མཐུད་ནས་ག་ལབ་རེད། སྙིང་སྟོབས་བསྐྱེད་ནས་ལམ་ཁ་ལ་འདི་ད་ཉི་མ་ཤར་ནས་རེད། ཆར་པ་བརྒྱབ་ནས་ག་འདྲས་བྱས་ནས་ད་སོ་སོ་གང་བློ་ཐག་གཅོད་ནས་དང་པོ་ནས་སེམས་པའི་ནང་གྲ་སྒྲིག་བྱས་ནས་སླེབས་ཡོད།